ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་སྐབས་སུ་བབ་པ་ལ། དེ་ཡང་ཇི་སྐད་དུ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ད་ལྟ་འདི་བྱམས་བསྟོད་ཚངས་པའི་ཅོད་པན་ནང་ལ་འདི་འདྲས་གསུང་གི་འདུག་བ། སྡུག་བསྔལ་རྒྱ་མཚོ་ཆེ་ལས་སྒྲོལ་བའི་གྲུ། དལ་འབྱོར་ཚང་བའི་རྟེན་འདི་ཡིན་ན་ཡང་། བག་མེད་ལེ་ལོའི་གཉིད་དང་བྲེལ་མོའི་གཏམ། རྙེད་བཀུར་འདོད་པའི་སྐྱོན་གྱིས་སྦགས་པ་ཡིས། དོན་མེད་ཕྱོགས་སུ་བསྐོར་བའི་དོན་ཆེན་པོ། བདེ་བླག་འགྲུབ་པའི་ལུས་བཟང་ཆུད་གསོན་པ། མི་ཡི་ཤ་ཚུགས་ཕྱུགས་ཀྱི་འདུ་ཤེས་ཅན། བདག་ལ་ཐུགས་རྗེ་ཅན་གྱིས་གཟིགས་སུ་གསོལ། འོ་ད་ཅིག་གསུང་གི་ཡོད་རེད། ད་དེ་དངོས་གནས་བདེན་པ་ཡིན་པ་རེད། ད་དངོས་གནས་དྲང་གནས་ཀྱི་ལུས་རྟེན་གཅིག་ལ་འགྲོ་བ་རིགས་དྲུག་གི་ལུས་རྟེན་ང་རང་ཚོ་མིག་གིས་མཐོང་ཡ་ཡོད་བསྡད་པ་འདིའི་ནང་ནས་དུད་འགྲོའི་སྤྱི་ཚོགས་དང་མི་ཡི་སྤྱི་ཚོགས་གཉིས་ཀྱི་ནང་ནས་ཅིག་ལུས་པོའི་རྩལ་ལག་བདེ་ལོས་དང་ཅིག་སྟོབས་ཆེ་ཆུང་གི་སྐད་ཆ་བཤད་དགོས་བྱུང་ན་མི་ག་གེ་མ་རེད། མི་གི་ལུས་པོའི་རྩལ་ལག་ཡ་དེ་འདྲའི་གི་རྩལ་ལག་ཆེ་བ་དེ་འདྲའི་སེམས་ཅན་དུད་འགྲོ་སྟག་དང་གཟིག་གི་རྩལ་ལག་ནང་བཞིན་ང་ཚོ་མི་ལ་ཡོད་མ་རེད། གླང་པོ་ཆེ་དང་ཉ་ཧི་ལིམ་གྱི་བཟོ་འདྲ་པོ་དེ་འདྲའི་གི་ཉ་ཝེལ་གྱི་བཟོ་འདྲ་པོ་དེ་འདྲའི་གི་སྟོབས་ཆེན་པོ་མི་ལ་ཡོད་མ་རེད། ཡོད་མ་རེད་དེ། རྣམ་དཔྱོད་གཞན་དང་མི་འདྲ་བའི་ཕུལ་དུ་བྱུང་བ་ཅིག་གིས་ལོ་སྟོང་ཕྲག་མང་པོ་གི་སྔོན་ནས་གནས་ཚུལ་ག་རེ་བྱུང་བ་འཆར་གཞི་བཀོད་ཐུབ་ཡ། དེ་སྔ་ངས་ལ་འདི་འདྲས་བྱུང་བ་རེད་ཟེར་ནས་བཤད་ཐུབ་ཡ། མ་འོངས་པ་ལ་ཡང་འདི་འདྲས་ཀྱི་བཤད་ཐུབ་ཡ། གཞན་དག་ཕར་བཞག་ནས་སྐྱེ་བ་ཕྱི་མ་རྣམས་སུ་ཡང་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་ཅིག་བདེ་སྡུག་གི་རྒྱུ་སྒྲུབ་ཀྱི་ཡིན་ན་སྒྲུབ་ཐུབ་ཡ་གི་ཨ་ནི་གཏན་དུ་བདེ་བ་སྒྲུབ་ན་སྒྲུབ་ཐུབ་ཡ་གི་ནུས་པ་ཡོད་བསྡད་པ་དེ་མིའི་རྣམ་དཔྱོད་འདི་ལ་ཡོད་བསྡད་པ་ཅིག་ཡིན་པ་རེད། དེ་འདྲས་ཡིན་དུས་སྡུག་བསྔལ་རྒྱ་མཚོ་ཆེ་ལས་སྒྲོལ་བའི་གྲུ། དལ་འབྱོར་ཚང་བའི་རྟེན་འདི་ཡིན་ན་ཡང་། དེ་འདྲའི་ཅིག་དངོས་གནས་དྲང་གནས་གཞན་དང་མི་འདྲ་བའི་རྣམ་དཔྱོད་ཅིག་ཐོབ་སྟེ་ཐོབ་སྟེ་ཡོད་རེད་དེ། ཡིན་ན་ཡང་བག་མེད་ལེ་ལོའི་གཉིད་དང་། ང་ཚོ་མི་ཚེ་ཕྱེད་ཀ་ནས་གཉིད་ཁུག་ནས་འགྲོ་གི་ཡོད་རེད། ཨ་ནི་བྲེལ་མོའི་གཏམ་ཟེར་ནས་ཆོ་ཡོད་ལ་མེད་ལ་ཡར་ཐོས་ཤག་མར་སྨྲས་ཤག་གཅིག་འགྲིག་གི་འདུག་གཅིག་འགྲིག་གི་མི་འདུག་ཟེར་ནས་སྙིང་པོ་ཏིལ་འབྲུ་ཙམ་མེད་པ་ཅིག་གི་སྐད་ཆ་མི་གསུམ་བཞི་ཞིག་ཚོགས་ཚར་སོང་ན་ཨ་ནི་ཁ་བརྡར་བྱས་འདུག་བྱས་ནས་ཨ་ནི་འགྲོ་གི་ཡོད་རེད། བག་མེད་ལེ་ལོའི་གཉིད་དང་། ད་བག་མེད་ཟེར། འོ་བག་མེད་ཟེར་དེ་དངོས་གནས་དྲང་གནས་སེམས་དྲན་ཤེས་དང་ལྡན་པའི་སྒོ་ནས་དགེ་བའི་ཕྱོགས་ལ་ཡང་བསྐོར། སྡིག་པ་མི་དགེ་བའི་ཕྱོགས་ལ་འཛེམ་དགོས་ཡ་དེ་ལ་ཡང་ག་གེ་སྟངས་འཛིན་མེད་བསྡད་པ། ཨ་ནི་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་ཡ་བས་བཏང་ཤག་ཤག་རྒྱུག་ཤག་ཤག་དེ་ལ་དང་དོད་བྱས་ནས་འགྲོ་བསྡད་ཡ། བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་མ་གཏོགས་མེད་བསྡད་པའི་བཟོ་འདྲ་པོ་དེ་འདྲ་ཡིན་ཙང་བག་མེད་ཟེར། ཨ་ནི་ལེ་ལོའི་གཉིད་དང་བྲེལ་མོའི་གཏམ། ཨ་ནི་ཅིག་རབ་ཏུ་བྱུང་བ་འདྲ་པོ་དེ་འདྲ་ཅིག་ཡིན་ན་ཨ་ནི་ཁོ་དངོས་གནས་བྱས་ན་ཀློག་པ་ཐོས་བསམ་སྤོང་བ་བསམ་གཏན་དེ་འདྲ་ཅིག་དགོས་པ་རེད་དེ། དེ་མེད་པ་བྱས་ནས་རྙེད་བཀུར་འདོད་པའི་སྐྱོན་གྱིས་སྦགས་པ་ཡིས། རྙེད་པ་དང་བཀུར་སྟི་དང་དེ་འདྲས་ཀྱི་ཐོག་ནས་ད་རྒྱུ་ཆེ་ཆུང་དང་འབྱོར་བ་ཆེ་ཆུང་དང་ཨ་ནི་ཅིག་སོ་སོ་ལ་ཡ་ཅིག་ད་ག་རེ་ཟེར་བ་རེད། ཡོང་སྒོ་འདྲ་པོ་དེ་ག་འདྲས་ཅིག་ཡོང་གི་ཡོད་ནོ་བསམ་པ་རེད། འོ་རྙེད་བཀུར་འདོད་པའི་སྐྱོན་གྱིས་ཨ་ནི་མི་ཚེ་འདུག་ཅིག་རྙེད་པ་གང་བཟང་ས་ཨ་ནི་བཀུར་སྟི་གང་བཟང་ས་ཅིག་འགྲོ་བསྡད་ཡ་སོ་རེད། རྙེད་བཀུར་འདོད་པའི་སྐྱོན་གྱིས་སྦགས་པ་ཡིས། ད་དེ་འདྲས་བྱས་ཡོང་དུས་མཐར་ཐུག་འདྲ་པོ་དེ་ག་རེ་གྲུབ་འབྲས་དེ་ག་རེ་ཡོད་རེད་ཟེར་ན། གནད་འགག་ཆེན་པོ་ཞེ་པོ་སྒྲུབ་ཐུབ་ཡག་གི་དངོས་གནས་དྲང་གནས་རང་དང་གཞན་འདི་དང་ཕྱི་མ་ཡོངས་རྫོགས་ལོག་གི་མཐར་ཐུག་གི་སྒྲུབ་དགོས་ཡག་གི་དེ་གས་དེ་ཚང་མ་གཡུག་བཞག་ནས་དོན་མེད་ཕྱོགས་ཤ་སྟག་ལ་ཕྱིན་བྱས། གང་ལྟར་ང་རང་ཚོ་གི་རྙེད་བཀུར་དང་ཅིག་འདྲ་མི་འདྲ་བྱས་བཞག་པ་དེ་གང་ལྟར་མི་ཚེ་འདི་གུམ་དེ་གི་ཨ་ནི་མཇུག་གུ་དེ་དེ་གས་དེ་བྱུང་བཞག་པ་དེ་གས་དེ་ཚང་མ་ལོ་བཞག་བཞག་བྱས་ཨ་ནི་སོ་སོ་གཅེར་བུ་མར་གྱི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་བྱས་ནས་འགྲོ་ཡ་གཅིག་མ་གཏོགས་ཨ་ནི་ཁྱིའི་འགྲོ་ཡ་གཅིག་སོ་སོ་དཀའ་ལས་རྒྱབ་རྒྱབ་བསགས་བསགས་འགྲིམ་འགྲིམ་བྱས་བཞག་པའི་གི་ཕྱིའི་དངོས་པོའི་འཛུགས་སྐྲུན་དེ་གས་དེ་ག་བ་ག་བ་གཞན་དག་ཕར་བཞག་ནས་སོ་སོ་ཨ་མ་མཉམ་དུ་སྐྱེས་བསྡད་པའི་ལུས་པོ་དེ་ཡང་བཞག་ནས་ད་འགྲོ་ཡ་གཅིག་ཡིན་ཙང་ཨ་ནི་དོན་མེད་ཕྱོགས་ལ་ཡ་རྦད་ཅིག་དཀའ་ལས་རྒྱབ་བཞག་པ་གང་ག་ལོ་དོན་མེད་ཆགས་འགྲོ་གི་བ་རེད། དོན་མེད་ཕྱོགས་སུ་བསྐོར་བས། ད་དངོས་གནས་དྲང་གནས་དོན་ཆེན་པོ་མཐར་ཐུག་གཏན་གྱི་འདུན་མ་སྒྲུབ་ཐུབ་ཡ་རང་གཞན་ཚང་མའི་དོན་འགྲུབ་ཡ་དེ་ཨ་ནི་འཕྲོ་བརླག་བསམ་བློ་ཁྱོན་ནས་མ་བཏང་བ་བྱས། ཉི་མས་ཟླ་བ་ཟད། ཟླ་བས་ལོ་ཟད། ལོ་གི་བཅུ་ཕྲག་ཟད་ནས་ཨ་ནི་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་བཅུ་འགའ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་ཟེར་ནས་གུང་ཐང་དགེ་རྒན་གྱིས་གསུངས། པ་ནང་བཞིན་བྱས་བྱས། ཨོ་མི་ཚེ་སྟོང་ཟད་བྱས་བྱས། ཨ་ནི་འགག་རྩ་དོག་པོ་དེ་སྒང་སླེབས་དུས་ད་ངའི་མི་ཚེ་འཕྲོ་བརླག་ཕྱིན་པ་དེ་དཔེ་བསགས་སོང་བསམ། ད་ཁོ་དེ་དུས་ཕྱིས་དྲགས་པ་རེད། དོན་མེད་ཕྱོགས་སུ་བསྐོར་བའི་དོན་ཆེན་པོ། བདེ་བླག་འགྲུབ་པའི་ལུས་བཟང་ཆུད་གསོན་པ། དེ་འདྲའི་ཅིག་གི་གནས་ཚུལ་ལ་བལྟས་པ་ཡིན་ན་བཟོ་ལྟ་མི་རེད་དེ། བསམ་མནོ་བཏང་སྟངས་དེ་དུད་འགྲོ་དང་གཅིག་པ་གཅིག་རྐྱང་གཅིག་གི་ཟ་རྒྱུ་དགྲ་འདུལ་རྒྱུ་གཉེན་སྐྱོང་རྒྱུ་ཟ་རྒྱུ་འཐུང་རྒྱུ། ཨ་ནི་ཅིག་འཁྱག་སོང་ན་དྲོ་ས་ཅིག་ལ་འགྲོ་ཡ། ཨ་ནི་ཚིག་སོང་ན་བསིལ་ས་ཅིག་ལ་འགྲོ་ཡ། ཨོ་དེ་འདྲའི་ཅིག་དེ་དུད་འགྲོས་ཤེས་ཀྱི་ཡོད་རེད། ཨོ་དེ་ཡིན་ཙང་མི་ཡི་ཤ་ཚུགས་ཕྱུགས་ཀྱི་འདུ་ཤེས་ཅན། ཨ་ནི་ད་བདག་ལ་ཐུགས་རྗེ་ཅན་གྱིས་གཟིགས་སུ་གསོལ་གསུང་ཡ་དེ་དངོས་གནས་རེད། ད་དེ་འདྲའི་ཅིག་ཡིན་དུས་དེ་འདྲའི་གི་ཅིག་གཞན་དབང་དུ་མ་སོང་བ། ལམ་ཡང་དག་པ་ལམ་མ་ནོར་བ། ད་དེ་འདྲའི་ཅིག་ཨ་ནི་ཅིག་བཤད་དགོས་ཀྱི་ཡོད་པ་ཡིན་ན་ད། དམ་པའི་ཆོས་རྩ་ཆེན་པོ་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཆེན་མོ་འདི་ལྟ་བུ་ཅིག་ད་ཉམས་སུ་བླངས་ཐོས་བསམ་འོ་འདི་འདྲ་ཅིག་བྱེད་ཡག་གི་ད་གོ་སྐབས་དེ་ཉི་མ་བཅུ་གྲངས་ཅིག་མ་གཏོགས་མེད་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་མི་ཚེ་སྙིང་པོ་ཅིག་བླངས་ཟིན་ནས་འོ་ཡིན་ཡག་ཅིག་འདུག་སེ་ཡིན་པ་རེད། འོ་དེ་འདྲའི་ཅིག་ཐུགས་ལ་བཞག་ནས་ཨ་ནི་ཆོས་གསན་པ་མཛད་པར་ཞུ། ད་ཞེ་སྡང་ལ་སྐྱོན་དུ་བལྟས། ཨ་ནི་བཟོད་པ་ལ་ཡོན་ཏན་དུ་བལྟས། ཨ་ནི་ཞེ་སྡང་ལང་གི་མེད། ཁོང་ཁྲོ་ལང་གི་མེད་བསམ་པ་ཙམ་གྱིས་ཕན་གྱི་མེད་པ། ཨ་ནི་ཞེ་སྡང་གི་སྐྱོན་ག་འདྲ་ག་འདྲ་ཡོང་གི་ཡོད་མེད། ཨ་ནི་བཟོད་པའི་ཡོན་ཏན་ག་འདྲ་ཡོད་མེད། འོ་དེ་གཉིས་གཉིས་ཀྱི་སྐྱོན་གཉིས་ཤེས་པའི་ཐོག་ནས་ཨ་ནི་ཞེ་སྡང་ཆུང་རུ་བཏང་ཡག་དང་བཟོད་པ་མང་རུ་འཕེལ་ཡག་གི་ཨ་ནི་ཐབས་ཚུལ་དེ་དེ་ཡིན་པ་རེད། འོ། སྤྱིར་བཏང་རང་གི་དེ་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་ཅིག་རེད། འོ། སྤྱིར་བཏང་རང་གི་སྤྱི་ཡོངས་ཀྱི་བཤད་སྟངས་ལ་ཨ་ནི་ཞེ་སྡང་དེ་གིས་རང་གི་མི་མཐུན་ཕྱོགས་འཇོམས་ཡག་ལ་ཁོས་ལས་ཀ་ལས་ཀྱི་ཡོད་རེད། ཆགས་པ་དེ་གིས་རང་གི་མཐུན་པའི་ཕྱོགས་ཚུར་བསྡུ་ཡག་ལ་ཨ་ནི་ཁོ་ཕན་གྱི་ཡོད་རེད། དེ་ཡིན་ཙང་མི་མཐུན་ཕྱོགས་བསྐྲད་པ་དེ་ཞེ་སྡང་གིས་བྱས། མཐུན་པའི་ཕྱོགས་བསྡུས་པ་དེ་ཨ་ནི་འདོད་ཆགས་ཀྱིས་བྱས། དེ་འདྲ་ཡིན་ཙང་ཆགས་སྡང་གཉིས་དེ་ཨ་ནི་མིའི་འཚོ་གནས་ལ་དགོས་མཁོ་ཡོད་པ་དང་། གལ་ཏེ་ཆགས་སྡང་གཉིས་དེ་མེད་པ་ཡིན་ན་མི་འཚོ་གནས་ཐུབ་ཀྱི་མ་རེད་ཟེར་ཡ་ཅིག་གི། སྤྱིར་བཏང་ཆོས་ཁས་མི་ལེན་པ་འདྲ་བོ། ད་ཚན་རིག་པ་རྐྱང་པ་ཅིག་གི་ངོས་ནས་སྐད་ཆ་དེ་འདྲ་ཡང་བཤད་མཁན་ཡོད་ཡིན་པ་རེད། འོ། ད་ངེས་པ་ཅན་དུ་ཆགས་སྡང་གཉིས་དེ་དགོས་རེད་ཟེར། འོ་ད་ཆགས་སྡང་ཟེར་མཁན་དེ་ཨ་ནི་གཉིས་ཀ་ལོ་སྐྱོན་ཅན་ཅིག་ཡིན་བསྡད་པ། ཨ་ནི་ཇི་ཙམ་གྱི་སྲེད་པ་ཆེ་བ་དེའི་ཚོད་ཀྱིས་ཞེ་སྡང་འདྲེན་གྱི་ཡོད་བསྡད་པ། འོ། ཁོ་རང་གཉིས་ཀྱི་ག་རེ་ཟེར། ངོས་འཛིན་སྟངས་དེ་འདྲ་གི་ཡོད་མ་རེད་དེ། དམིགས་པ་བཟུང་སྟངས་དེ་འདྲ་གི་ཡོད་མ་རེད་དེ། ཇི་ཙམ་གྱི་སྲེད་པ་ཤུགས་ཆེ་བ་དེའི་ཚོད་ཀྱིས་དེའི་ཞེ་སྡང་འདྲེན་པ་ཡང་བྱེད་ཀྱི་ཡོད་བསྡད་པ། འོ་ན་འཁོར་བ་འཆིང་བྱེད་ཀྱི་རྩ་བ་ཡང་སྲེད་པ་ཡིན་པ། འོ་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་ཟེར་དེ་འདྲ་ཅིག་ཡིན་བསྡད་པ། ད་འོ་ན་ཆགས་པ་དང་འདོད་ཆགས་དང་ཞེ་སྡང་མེད་པ་ཡིན་ན་འཚོ་གནས་མི་ཐུབ་པ་རེད་པས་ཟེར་ན་དེ་འདྲས་མ་རེད། འོ་ཆགས་སྡང་གཉིས་ཀ་ལོ་དངོས་གནས་དྲང་གནས་བློ་ཕྱིན་ཅི་ལོག་འོ་བློ་འཁྲུལ་པ། འོ་རྒྱབ་རྟེན་ཚད་མ་མེད་བསྡད་མཁན་ཅིག་བྱས། ད་དེའི་ལྡོག་ཕྱོགས་བྱམས་པ་དེ་དང་གཅིག་བྱས། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་དེ། ད་བྱམས་པ་དང་སྙིང་རྗེ། སྟོང་པ་ཉིད་ཀྱི་ལྟ་བ་དེ་གི་དེ་ལ་ཡང་རྒྱབ་རྟེན་ཚད་མ་ཡོད་བསྡད་པ། གོམས་པ་མཐའ་མེད་དུ་འཕེལ་རྒྱུ་ཡོད་བསྡད་པ། ཇི་ཙམ་གྱིས་སྟོང་པ་ཉིད་ཀྱི་དོན་སྒོམ་སྒོམ་སྒོམ་ཡོད་ན་བྱམས་པ་དེ་དེ་དང་མཉམ་དུ་འགྲོ་ཐུབ་ཡ་ཡོད་བསྡད་པ། འོ་སྟོང་པ་ཉིད་ཇི་ཙམ་གྱིས་བསྒོམས་པ་ཡིན་ན་འདོད་ཆགས་མཉམ་དུ་ཨ་ནི་གཤིབ་ཅིང་འགྲོ་ཐུབ་ཡ་མེད་བསྡད་པ། ཞེ་སྡང་མཉམ་དུ་གཤིབ་ནས་སྟོང་པ་ཉིད་གོམས་པ་མཐར་ཕྱིན་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་དེ་འདྲའི་གི་ཡོན་ཏན་དེ་འདྲའི་གི་ཕར་མཐར་ཕྱིན་ནས་མཐར་ཨ་ནི་སྲེད་པ་དེ་གོང་འཕེལ་དུ་འགྲོ་ཡ་གི་སྟོང་ཉིད་རྟོགས་པའི་བློ་བྱེད་ཐུབ་ཡ་ཅིག་མེད་བསྡད་པ། དེ་ཕར་བཞག་ནས་འཇོམས་འགྲོ་གི་ཡོད་བསྡད་པ། དེ་འདྲ་ཅིག་ཡིན་དུས། ཨ་ནི་བྱམས་པ་གོང་འཕེལ་དུ་ཕྱིན་པ་དང་སྟོང་པ་ཉིད་རྟོགས་པའི་ཡེ་ཤེས་གཉིས་གོང་འཕེལ་དུ་ཡར་བཏང་པ་ཡིན་ན། སྟོང་ཉིད་རྟོགས་པའི་བློ་དེ་གིས་མི་མཐུན་ཕྱོགས་ཨ་ནི་གང་ག་བསྐྲད་པ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གིས་བྱེད་ཐུབ་ཀྱི་ཡོད་བསྡད་པ། བྱམས་པ་དང་སྙིང་རྗེ་དེ་གིས་མཐུན་པའི་ཕྱོགས་གང་ག་སྡུད་ཐུབ་པ་དེ་བྱམས་པ་དང་སྙིང་རྗེས་སྡུད་ཐུབ་ཀྱི་ཡོད་པ། འོ་ཆགས་སྡང་གཉིས་ཀྱིས་བསྐྲད་པ་དང་སྡུད་པ་དེ་ནང་བཞིན་གཅིག་གི་བྱ་བ་དེ་སྟོང་ཉིད་རྟོགས་པའི་ཡེ་ཤེས་དང་བྱམས་པ་དང་སྙིང་རྗེས་བྱེད་ཐུབ་ཀྱི་ཡོད་པ་གཅིག་ལ། དེ་གཉིས་གཉིས་དེ་བློ་རྒྱབ་རྟེན་ཚད་མ་ཡོད་བསྡད་པ། འོ་གོམས་པ་མཐའ་མེད་དུ་འཕེལ་རྒྱུ་ཡོད་བསྡད་པ། འོ་དེ་འདྲ་ཡིན་དུས་ང་ཚོས་ད་ལྟ་བར་དུ་ལ་ཡ་ཨ་ནི་བློ་ཕྱིན་ཅི་ལོག་ཅིག་ལ་གོམས་པ་དེ་ཨ་ནི་སྐྱོན་ཡིན་པ་དང་། ད་ད་ནས་བཟུང་སྟེ་ཕྱིན་ཅི་མ་ལོག་པའི་དེ་འདྲའི་གི་ཡོན་ཏན་གྱི་ཚོགས་དེ་འདྲའི་ཅིག་བྱམས་པ་དང་སྙིང་རྗེ་དང་སྟོང་པ་ཉིད་ཀྱི་བློ་ལ་ཡ་ཨ་ནི་ཉམས་ལེན་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་ད་འཚོ་གནས་ཀྱི་སྙིང་པོའི་ཕྱོགས་ཅིག་ཡིན་བསྡད་པ། འོ་དེ་འདྲའི་གི་ཐོག་ལ་ཡང་ཨ་ནི་གསུང་བཤད་ཅིག་འདུག་པ། དེ་དངོས་གནས་དྲང་གནས་དེང་སང་དུས་རབས་21པའི་ཐོག་ལ་དེའི་བཀའ་མོལ་དེ་ཧ་ཅང་གལ་ཆེ་ཡིན་པ་རེད་བསམ་གྱི་ཡོད། རྩ་བའི་ Одоо уурын гэмийг мэдэж, тэвчээрийн эрдмийг санах хэрэгтэй.